སྔས་མ་ཁྲོམ་ས་དེ་ཡོད་ད་ར། སྔས་མ་ཁྲོམ་ས་སྔས་མ་ཉི་མ་ཏོག་ལ་རྒྱུ་ད་ལ་བིང་བཙོང་ལ་བིང་བཙོང་ལ་རྒྱུ་ད་ཙེ་བཙོང་གི་འདུག་དངོས་གནས་ལས། ལ་བིང་དཔེ་ཡག་པོ་འདུག་ད་དེ་ལ་ཡ་ག་ལ་ན་གྲུ་ཚང་ས་ཡ་མང་པོ་འདུག་ཨ་ནི་ཚོང་ཁང་དེ་ལ། ཨ་མ་ཨེན་ཊིག་ཨེན་ཊིག་ལས་དེ་ལ་བིང་ཡག་རེད་ཟེར། What do you think? ལ་བིང་བཙོང་ན་ཡག་ས་རེད། ཡག་པོ་རེད་བ། ལོ། ཚང་མ་དེ་ར་ག་རེ་ལས་ཀ་ཁ་ཆེ་ན། ངོ་ཚ་དོ་ཡོད་མ་ར། ད་ངས་ཨ་མ་ལ་བིང་བཙོང་ཡ་ཡིན་ལ་ས་ཡིན། Hi guys, welcome back to T95 channel. ད་ད་ང་ཚོ་བརྟན་བཞུགས་བརྟན་བཞུགས་རྒྱག་ག་འགྲོ་ཡིན་པ་དེ་རིང་ཞུ་གི། So ད་ལྟ་རང་ཚར་སོང་། སྦུག་ལ་ཕོན་ཁྱེར་མི་འདུག་འདི་བྱས་ནས་ཕོན་obviously record བྱས་ར་ཡོད་མ་སོང་ཡ། But ད་འདི་ཚར་སོང་ར། ང་ཚོ་ཊི་བེཊ་རྡོ་རྗེ་ཚེ་རིང་ཨ་ནི་ཆོས་ས་མཉམ་དུ་ཡོད། ཨོ་ད་ཇམ་དུ་ཇམ་ཇམ་ཊ་ཕིག་ཇམ། ད་ག་ཀྱི་མན་འགྲོ་ཡ་བས། ཀྱི་མན་ཀྱི་མན། འདི་འདི་འདི་འགྲོ་སའིཌ། ཊ་ཕིག་ཡོད་འདུག་ད། ཧང་སང་། ཧང་སང་གི་ཇམ། ད་ད། ད་དེ་བརྟན་བཞུགས་ཚར་ར་ནི་མི་ཚང་མ་ཡག་སོ་ལོག་ལེ་འདུག་ཡག་འགྲོ་ཡིན་ཡག་འགྲོ་བ་རེད་མ་འགྲོ་ཡིན་མ་འགྲོ་བ་རེད་དེ་ག་ལ་ལམ་ཁ། One way ཐུག་ཆགས་ཀྱི་འདུག་ཡ། ཨ་ནི་ད་འགྲོ་ས་ཡོད་མ་རེད་ད་སྦག་སྦག་ནམ་རྒྱུན་ཡིན་ན་ཡ་མོ་ཊ་མ་གཅིག་པོ་འགྲོ་གོ་ར། So this time དེ་ནི་རེད་ད་ལམ་ཁ་ཐུག་ཐུག་ཐུག་ད་དེ་one way ཡོད་མ་རེད་ད་ཡ་མ་ཉེ་མ་ཉེ་ད་དེ་མ་འགྲོ། Yeah, it is. ཨོ། དེ། འདི་ཚང་མ་དེ་ཡ་རྙིང་པ་རེད་ཉེ་མ་ནི་རེད། So ཝེ་འདི་རེད། ཨ་མ་མ། འདི་ཨ་མ་ཨ་མ་ཨ་མ་དེ་རེད། ཨ་མ་ལགས་ནི་ཇི་རིང་རྙེད་སོང་། ཨ་མ་ལགས་ང་ཚོ་ཡ། ང་ཚོ་ཡ་ཚེ་མ་ཚེ་ཇི་ཏུ་ཀུབ་ཀེ་པར་ཀོར་ཀེ་ད། ཨ་མ་གྲོགས་མོ། ཨ་མ་སེམས་ཁྲལ་སེམས་ཁྲལ་སེམས་ཁྲལ་དུ་མ་དེ། ཨ་ཅེ་ཡ། ཁྱེད་རང་ཕོན། དེ་ཕོན། ཨ་ཅེ་གི་ཕོན་ཕོན་ཁྱེར་མི་འདུག་འོ་ཚོ་མོ་ཊ་བུར་ཤར་ཊི་བེཊ་རྡོ་རྗེ་གི་ཅི་ཡ། དེ་ད་ཅི་ལ། ཨ་མ་ལགས། མ་རེད། མ་ལ་སྐུ་མདུན་ས་ཡི་ཚོགས་བཏང་ས། ཨོ། དེ་ཁ་ཁོང་གི་དེ། ཁོ་ཁོ། དེ་ང་ཚོ་ཊི་བེཊ་རྡོ་རྗེ། ཁོ་དེ་དོ་དེ། ཨོ་ད་ལྟ་ལ་དེ་དོ། ཅི་མི་ནང་འགྲོ་ཡིན་སོང་། ད་དཔེ་ཆ་ད་ག་འགྲོ་ན་འགྲོ་རིམ་རེད། ཨ་མ་གི་བྱིན་རླབས་ཁྱེར་ལས་ས་སྐུ་མདུན་གི་དཔེ་མི་རྩ་ཆེན་པོ་རེད་ཨོ། ང་ནི་རྙེད་ཀྱི་མ་རེད་བསམ་ནས་སེམས་ཁྲལ་དེ་ལངས། ནི་ཨ་ཙ་སོང་བ་དེ་ཨ་ཙ་སོང་སོང་། ངས་ག་རི་ནང་ལྟ་ཡི་ག་རི་ནང་ཆུ་བ་ནི་པི། All right. འགྲོ། ཧའི། ཁྲིད་ལེ་དེ། ད་དེ། ཚོགས་ཚོགས་ར་ཚོགས་ཚོགས་དེ། ཨ་མ་གི་ཚོགས་མང་དྲགས་ཁྲིད་ལེ། Oh my God. ཚོགས་ཚོགས། ལ། Oh, this, this, this. This, this. ཚང་མ་དོན་དོན་མི་འདུག་ད་ང་ཚོ་ད་ང་ཚོ་ག་རེ་རེད། དེ། བརྟན་བཞུགས་ཚོགས། གཙུག་ལག་ཁང་ཚོགས། མ་ཇོ་ལ་མ་ལ་འདི་འདི་ནས་བླུགས། ད་ཨ་མ་ང་རང་གྲོགས་མོ་ལ་བསྟན་ལ་ས་ཚོགས་ཁ་ཤས་དེ་དེ་རྒྱག་ག་འགྲོ། དེ་ང་ཚོ་མོམ། Mother India. Mother Tibet. ཡ་དེ་བླུགས། ད་འགྲོ། ཆ་ལོ། ཨོ་ཁེ། ད་ང་ཚོ་ལྷག་དཀར་སྒོར་གཞས་འཁྲབ་ས་འདི་འདི་སྐབས་ལ་འདི་ལ་མོ་ཊ་དེ་བཞག་རེད། ཊི་བེཊ་རྡོ་རྗེ་མོ་ཊ་དེ་བཞག་རེད། མོ་ཊ་གསར་པ་སྐྲ་མོ་རྫིག་པོ་དེ། ད་དགོང་དག་དེ་ལ་ལྷག་དཀར་སྒོར་གཞས་ཡོད་ད་དགོང་དག་ཨ་ད་ད་དེ་མོ་ཊ་དེ། ཡོད་དོ། ཁྱེད་རེད་ལས་ཁྱེད། མོ་ཊ་ཡག་མོ་སྐྲ་མོ་དེ། ཨ་མ། ཆེ་སྣ་སྒོ་ཆེ་ད། ད་ལ། སྣ་སྒོ་ཡི་ཆེན་པོ་གཏོང་དུ་དོ། ངའི་སྲིང་མོ་ཡག་པོ་དེ་དུས་མཉམ་དུ་ལེན་པོ་དེ། Guys, མཇནུ་ཊི་ལ་ལ་འཇུ། ཨོ་གཅིག་ཆ། Sorry. ད་ལབ་ད་ལབ་ད་ལབ་དེ། ད་གོ་གོ་ད་གོ་གོ་དེ། ཚེ་རིང་བྷའི་དེ་རིང་ཧ་འདི་ཅུ་ད་བརྟན་བཞུགས། དེ་གསུང་ཆོས་དཔེ་ཡག་པོ་བྱུང་སོང་། བརྟན་བཞུགས་བཅར་དེ་གོ་ཚེ་ནས་གོང་ས་མཆོག་མཇལ་ཡ་རག་སོང་། ཨོ། འབྱུང་རྐྱེན་རེད་མ་གཞན་ཡང་རག་མ་སོང་། ད་འབྱུང་རྐྱེན་རག་སོང་། ད་འབྱུང་རྐྱེན་ཡིན་ན་འདྲ་ག་རེ་ཡིན་ན་འདྲ་འགྲིག་ཚར་ར། དེ་རིང་འདི་ལ་ཡོང་ཡག་གི་དོན་དག་འགྲུབ་ཚར། རེད། ནས་དེ་དེ་རིང་གཟའ་ལྷག་པ་ར་ལྷག་དཀར། གཉིད་བྲོ་མ་སོང་། གཉིད་བྲོ་མ་སོང་། ང་རང་དབང་ཞུ་དུས་སྐབས་སུ་གཉིད་བྲོ་མེད། རེད་རེད། དངོས་གནས་ཁོ་རང་། ཨ་ནི། ང་ཡང་དཔེ་མི་སྲིད་སྐྱིད་པོ་བྱུང་སོང་ར། ང་ཚོ་བརྟན་བཞུགས་ཧང་སང་ཡག་པོ་མཇལ་ར། ང་ཚོ་ག་ལ་དང་པོ་བྱས་ན་གཉིས་ཚོ་ཏིས་རྒྱ་གྲོ་གི་རེད་ཅེས་པ་དེ་གང་དེ་ཀ་མེད་འདུག་ཅེས་མ་དེ་ག་ལ་ན་ཡ་གི་དང་པོ་དྲང་པོ་དྲང་ཡ་བྱེད་ཀྱི་ཡོད་ར། ང་ཚོ་སྔ་པོ་ལངས་ཡིན། སྔ་པོ་ཆུ་ཚོད་3པ་ཡར་ལངས་ཚུར་སླེབས་ད་བཊ། ཨ་ནི་བརྟན་བཞུགས་གོ་ཆུ་ཚོད་7པ་ད་འགོ་བཙུགས་ཚར། སྐུ་མདུན་ཆུ་ཚོད་ག་ཚོད་8པ་ལ་ཆིབས་བསྒྱུར་གནང་ཡོད། ཨེ་འདྲ་རེད་ད། ཏིས་ཅིག་གཉིས་ཚོ་རྒྱ་ཁ་ཚོན་བསྡད་དེ་ཡིན་པ་ཉི་མ་ཤར། ཨེ་འདྲ་རེད། ཏིས་ཅིག་གཉིས་ཚོ་རྒྱ་སི་ར། ཨ་ནི་ང་ཚོ་མ་དོ་ཀོ་ཧྥི་ཅིག་བཏུང་བ་སླེབས་ཕྱིན་པ། ཨ་ནི་རྫོགས་ཏེ་ཕའི་ནལ། ཨ་ནི་འདྲེ་སི་ད་ཨ་མ་གི་ད་འདྲེ་སི་དང་། མཚོ་དང་ད་བྱིན་རླབས་དང་ཚང་མ་ཁྱེར་སླེབས་ཤག་དེ། ང་ནི་ཁྱེད་ཚོ་ལ་རག་ཡོད་མ་སོང་ང་ནི་རྔམ་འདྲ། ང་རྔམ་འདྲ་རྫུན་མ་སེམས་འདྲ་རྫུན་མ་དེ། ང་ནི་སེམས་འདྲ་རྫུན་མ་ཁྱོད་གོ་རེད། མི་ཚོགས་ལ་དེ་སེམས་འདྲ་བྱེད་དགོས་ས། ཚོགས་འདི་ལབ་གི་མེད་ད། ཡང་འདི་ད་ལྟ་བིས་ཀིཊ་དང་ལབ་གི་མེད་ད། སྐུ་མདུན་ཞལ་རས་མཇལ་སྐུ་མདུན་གྱི་གསུང་ཚོགས་གནང་གི་འདུག་ཨོ་དེ་དེ་ཡག་ཤོས་ད། ང་ཚོ་མཇལ་ཁ་རག་སྐུ་མདུན་ཡར་ཕེབས་དུས། ཡར་ཕེབས་དུས་མི་ཤེས། མར་ཕེབས་དུས་ཞུས་མེད་བ། མར་ཕེབས་དུས་མཇལ་ཁ་རག་མ་སོང་། མར་ཕེབས་དུས་ང་ཚོ། ཨོ་ཁྱོད་སོ་དུ་སོང་། ང་ཚོ་མར་ཕེབས་དུས་ད་སུམ་ཤ་ལ་ཡར་ཕེབས་ཕེབས་པ་དེ། ང་ཚོ་ཡ་སི་ཊར་ཊིང་ལ་མཇལ་ཧང་སང་ཡག་པོ་རེད། མི་ཚང་མ་ཀར། སོ་གའི་སི་ད་ང་ཚོ་ག་དུས་ལ་ན། དེ་དུས་ཀྱི་ཁ་ལོ་རེད་དེ། སྒོར་མོ་8་སྟེར་རེད། ད་ལབ་དེ་རིང་གི་ཉི་མ་དེ། དེ་རིང་གི་ཉི་མ་དེ། ངེད་ཏོ། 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 ཡ་བ་ཡ་ཡ། ད་འདི་འདི་འགྲོ་ལམ་དང་། ཡེ་ལོ་ཡེ་ལོ། མེ་དེ་ག་མེ་དེ་ག། མེ་དེ་ག་མེ་དེ་ག། ད་ཡིན་འདིར་ཚང་མ་ཚང་མ་ཡོད་ཚོ། འདི་འགྲོ་སྟངས་དང་ངེད་ཏོ་ངེད་ཏོ། རང་ཚོ་ཡན་འདི་བྱེད་ཡིན་ན་ར་ཁབ་ཏུ་ཏེ་ཀྱང་བྱེད་དགོས་ད་ཡ་ཡར་ལངས་ཕར་ར་ཏེ་ངེད་ཏོ་མར་ཏོ་ཏེ་འོ་ཌའི་རེག་འདི་ཨ་མ་ཡང་ང་ལབ་ཀྱི་རེད། ངེད་ཏོ་ངེད་ཏོ་གི་ད་ཡོད་ཚོ། ཨ་ནི་ཁྱེད་རང་ཚོ། ཨ་མ་གི་དང་རླུང་ལ་ཚོ་ང་ཚོ་ཧེ་ཊར་གི་རི་པ་ལའི་དེ་ཀ་མེན་ཊི་སྤྲད་ཡིན་པ་ཡ། ཨ་མ་ཡོད་ལང་རླུང་རླུང་ལ། ཡ་ཡ་ཧེ་ཊར་ཆོ་མེད་གི་དེ་འདྲ་ཁ་ཅིག་ཀམ་པི་ལེན་སྤྲད་གོ་རེད། ཁོ་རང་ཚོ་རང་རང་ཉི་མ་གཅིག་བི་ཌི་ཡོ་བཟོས་ད་ཨ་ང་ཚོ་ལྟད་མོ་ལྟ་ཆ་རེད། འོ་འདི་ལོག་ཡོད་མ་རེད། འདི་ག་རེ་ཁོ་ག་རེ་ག་རེ་ག་རེ་ས། ཁེན་ཙི། མ་ཁེན་ཙི་རེད་མི་འདུག་མི་དེ་མིང་། ཁེན་ཙི་རེད་མི་འདུག་ད། ང་མཐོང་མི་འདུག་ཁེན་ཙི་རེད་མི་འདུག་ད། མི་དེ་མིང་ག་རེ་ག་རེ་རི་སོར་ས། ད་ག་རེ་ནས་བི་ཡོང་། འོ་འདི་རེད་ཤག་ཨ་མ་མི་དེ་ད་འདི་ངས་ནི་བི་ཌི་ཡོ་ལྟ་ས་ད། ངས་འདི་འོག་ལ་ངས་ཁོ་ལ་ཀོ་མེན་བྲིས། ད་འགྲིག་གོ་ད་འགྲིག་གོ་ད་ཨ་མ་ཡ་ཡིན་ཅིག་ཨ་མ་ཡ་ཀོ་མེན་ཊི། हमसे पंगा लेने से पहले 10 बार सोचना। ང་ཚོ་མཉམ་དུ་དགྲ་ཟ་ཉེ་ལ་ཡ་ཨ་མ་མཉམ་དུ་དགྲ་ཟ་བར་དང་པོ་ཉེ་ལ། पहले माँ से पंगा ले बोला। अरे, माँ से गुजर के हमारे पास आना पड़ेगा ना। फिर जाके 95 के पास आएगा। ཨ་ནི། དུམ་བུ་ཟིག་ད་ཨ་ནི་ཨེ་འདི་རུ་རེད་ཡོང་སོང་དེ། འདི་ལ་སན་རུབ་ཡོད་དུ་མོ་རེད་རེད། སན་རུབ་དེ་ཉན་པ་རེད་ལེ། སན་རུབ། སན་རུབ་དེ་སྟེང་འོ་ར་དེ་ད་ལབ། ཝ་ཡ་དེ་རེད་ལེ་དེ། ཨེ་འདི་ཨེ་འདི་ཞིག་རྒྱག་འོ་དེ་རུ། མ་དེ་རུ་རྒྱག་འོ། མ་ད་ང་མགོ་སྐོར་དེ་འོ་རེད། པུ་ལིས་ཀྱི་སྐད་ཡོད་ད་དེ། ཡ་འདི་དེ་སན་རུབ་རེད། འདི་ད་དེ་སན་རུབ་སན་རུབ་ཀྱི་ཀ་མལ་འདི་རེད། ཨེ་འདི་ཐོན་ཡོད། སོ་ཧ་མ་དེ་རིང་མི་ཨོ་སི་མང་པོ་འདུག་ར། ནམ་རྒྱུན་བྱས་ན་ཏོག་ཙམ་ཉུང་བ་འདུག་ད་ནམ་རྒྱུན་བྱས་ན་ད་ཡ། སྔོན་མ་སྔོན་མ་རང་ན་ཕུལ་པེག་ཡོད། ད་དེང་སང་ཏོག་ཙམ་ཉུང་རེད། སོ་བོད་པ་ཚང་མ་ཕྱི་རྒྱལ་རུ་འགྲོ་འགྲོ་བྱེད་འདུག་ཡ། ཨོ་དེ་ཚར། སྔོན་མ་ད་ཨ་མ་དེ་མང་ཆོས་ར་འོ་དེ་ལ་ཙག་ཙག་རེད། ཨ་ནི། ཆོས་བཟང་95གི་རྩམ་པ་གོ་ན་ཁོ་ཡོད་རེད། རྩམ་ས་ལ་ར་ཡོད་རེད་ཁོ་ནས་རེད། ཨ་ནི་ད་ང་ཚོ་ཁའོ་འགྲིག་ལ་ལྟད་མོ་ལྟ་འགྲོ་ཡོད། ལྟད་མོ་ལྟ། མི་འདི་ཚོ་ལ་ཡོད་དོ་ཡ། སར་པ་རའི་སི་ལྟད་མོ་ལ་སར་པ་རའི་སི། ད་སར་པ་རའི་སི་བ་ལ་ལྟད་མོ། ཡ་ལགས་སོ། ད་ལྟ་བ་སོ་ད་ང་ཚོ་ད་ལྟ་དེ། KFCལ། KFC། ང་ཚོ་དེ་རིང་འདི་ལྟད་མོ་ལྟ་ག་སླེབས་ར། དྷ་རེན་དར། དྷ་རེན་དར་དྷུ་རན་དར། དྷར་མེན་དར་ལ་ཡ། དྷུ་རན་དར་ལྟ་ག་སླེབས། ང་ཚོ་ཆེག་ཨ་མ། ཝའིབ། གྲོགས་པོ་གྲོགས་པོ། སྤུན་ཀྱག་གཉིས། སྤུན་ཀྱག་སྤུན་ཟླ་གཉིས། ད་ཀོ་པི་རའིཊ་ལེས་གའི་སི། ཀོ་པི་རའིཊ་ལེས། ཨོ་ཁེ། ད་ང་ཚོ་དེ་དེ་ལོ་ལོ་ཅན་དེ་ཡོད་ད། ཁྲི་པ་རྡོ་རྗེ་དྲན། ཟླ་བ་ར་མ་དྲན། ཨ་མ་ཡོད་རེད། ཨ་ནི་དེ་ང་ཚོ་མིས་མ་ཡ་ཡོད་ན་མེད་ན་སྙིང་གི་ཚི་ལུ། ཧ། ཨིན་ཇིན་གཅིག་ལབ་སོང་ཟེར། ཁ་འདི་མ་བཏགས་སོང་འདུག་སོ། ང་ཚོ་དེ་མུ་བི་སྒུག་བསྡད་ཡོད་ར། དྷུ་རན་དར་སྒུག་བསྡད་ཡོད། 12ནས་སྐར་མ་15ཙམ་རེད། མུ་བི་ཧང་སང་ཡག་པོ་ཞེས་སེམས་པ་གཏིང་ནས། མི་གི་དེ་ག་རི་ག་ལ་མི་དེ་བཏགས་ནས་ཁྱི་འགྲོ་ར་ཨ་ཁུ་ཙག་ཙག་ར་མི་ཁོ་ར་བཙུམ་ཨམ་ཅོག་མཛུ་གུ་བཅུ་ཅིག་བསྡད་ཡིན། ང་མ་ང་ད་ཧང་སང་ཡག་པོ། ལྟད་མོ་ད་ཧང་སང་ཡག་པོ་བྱུང་ཟིན་ང་འདི་ལ་གཅིག་པོ་ཤེས། ཨ་ནི་ཚེ་རིང་ལྟད་མོ་འདུག་མུ་བི། ལྟད་མོ་ཕྱེད་ཀ་ཕྱེད་ཀ་ལྟ་ཡིན་ར་ཕྱེད་ཀ་གཉིད་ཤོར་སོང་འདུག་ཧ་ལས། ང་ནི་བདེན་པ་རེད་ད། ཨ་ནི་ཡག་པོ་འདུག་འཛིན་ཡ་ཡག་པོ་འདུག་ཡག་པོ་འདུག་འདུག་འདུག་འཛིན་ཡ་ཡག་པོ་འདུག་ག་སྐད་ཆ་མང་པོ། ལྟད་མོ་ཡག་པོ་འདུག་ཡ། ཡིན་ནའི་བར་དུ་གཉིད་ཤོར་སོང་། མོ་ཊ་ཞོགས་པ་ཆུ་ཚོད་3པ་ལ་བཏང་ར། འདི་གཉིད་ཤོར་སོང་། ཡག་པོ་འདུག་ཨེག་ཤན་ཡག་པོ་འདུག So guys, ཨ་ནི་ད་ཡིན་འདི་རེད་ཟེར་ང་ཚོ་ལྟད་མོ་ལྟ་ཚང་ཚོད་ལས་སེང་ར། ཨ་ནི་མུ་བི་ང་ལ་ང་ཡ་གམ་གྲོགས་བྱུང་བ་བཟང་པོ་བྱས་ན་ཡ་མུ་བི། ཁོ་རྟག་པ་ཅིག་ལས་ཡོད། ངོ་འདི་རེད་གྲོགས། ཡག་པོ་མི་འདུག་འགྲོ་ལས་ག་ཁྲལ། ཡག་པོ་མི་འདུག་སལ་མན་ཁཱན་ཡིན་ན་ཧ་ལས་འདུག་ཡག་པོ་ མུ་བི་ཡིན་འདི་རེད་ཟེར་ཡ་སལ་མན་ཁཱན། ཏིག་ཏིག་བོ་ལི་ཝུཌ་བོ་ལི་ཝུཌ་ཁོང་ཚོ་ཧོ་ལི་ཝུཌ་ཊྲའི་འགྲོ་ཅིག་ཟེར། ཨེག་ཤན་འདྲ་བོ་དང་མི་བསད་སྟངས་དང་མི་ཡ་ཕའིཊ་དང་ཕའིཊ་འདུག་ཡ། བཊ་སི་ཊོ་རི་ཊྲའི་ནི་ཡ་གམ་དང་ཧ་མ་སོ་ར་གོ་ཚོད་མ་སོ། ཨ་ནི་ཏིག་གཉིད་ཚོགས་རྒྱག་གཉིད་ཐེངས་མ་གཉིས་གཉིས་ཁུ་ཡིན། མུ་བི་ཆུ་ཚོད་4གི་ལྟད་མོར་ཟེར་ཡ། ཨ་ནི། ང་ཚོ་འདི་ག་ལ་བྱེད་མཁན་ཕ་ནི་བིལ་ནི་ཆུ་ཚོད་3པ་ཐོན། ཨ་ནི་དེ་ལ་སྔ་བོ་དེ་ཙམ་པ་ནི་ཨེ་ནར་ཇི་དེ་རྫོགས། ཨ་ནི་ཧོ་ལ་གཉིད་ཤོར་རོ་ཅིག་ད་ཨེ་ནར་བ་རེད་ཟེར་ཡ། དུ་རན་དར་དུ་རན་དར་མུ་བི་དེ་ཨེ་ཀ་མ་ནི་ཨེ་ཀ་སེ་གྲོགས་གྲོགས་བྱུང་བ་ཨེ་ནི་མལ་དེ་ཀོ་པི་གྲོགས་བྱེད་འགྲོ། འདི་རེད་ང་ཚོ་ཁ་ལག་ Out of 10 ག་ཚོད་སྤྲད། Out of 10. 4ལ་འདུག 5. 3, 4. ཨ་མ། ང་ཚོ་3, 4དེ་ཚར། Out of 10. ཨ་མ་ཨེ་འདྲ་ད་སྡུག་ཅག་མི་འདུག་ཁྱོད་ལ་དེ། ང་ཨང་ཀི་དེ་ལ་ན་ཨོ་གིབ་7། ཁ་ན་ང་བོར་ཆ་མ་སི་ཡ། ཁྱོད་ཉལ་འདུག་ཁྱོད་ཉལ་འདུག་ང་ལས་མང་ཆེ་ཉལ་ཁ་སྐོར་བཏང་ཉལ་དེ་ཤི། ཨོ་ད་ཡིན་ནས་ཚང་མ་ཉལ་འདུག་ད། ད་ཡིན་ད་ར་ཁོ་ཉལ་དེ་ཤི་ར་ཡ། ཨ་མ་སའི་ད་ད་སྐད་ཆ་ཡོད་ཤེས་དེ་ཤི་ད་ཡ་ང་ལ། དེ་ནས་པ་ཨ་ཁ་ཚོམ་ཆ་སྐད་དེ་དེ་ཞིག་ད་ཡིན་པ། ཨ་ཡིན་ད་དེ་ཤི། མུ་བི་ཡག་པོ་འདུག་མི་འདུག་ཡག་པོ་ཨོ་ཁེ་འདུག་ཡག་པོ་འདུག་ད། ཡག་པོ་འདུག་ཁྱོད་ out of 10 ག་ཚོད་དེ། ང་ག་རེ་འདུག་ལབ་ཀྱི། ང་ཁྱོད། ང་ག་རེ་འདུག་ལབ་ཀྱི། སྐད་ཆ་དང་འཛིན་ཡ་དང་ཡག་པོ་འདུག་ར། སོ་སོ་སྤུན་ཀྱག་དང་དེ་ཚོ་ཆ་ལ་ལྟ་ན་ཁ་སྡུག་ཅག་དཔེ་འདུག་ཨོ་ཚིག་ཚོགས་མང་པོ་ལས་འདུག་ཕེ་མི་ལི་མཉམ་དུ་དེ་ལ་ཡག་པོ་འདུག་གཞན་མ་ཤེས་ང་སྤུན་ཀྱག་དེ་དང་འཛིན་ཡ་ལ་ཏིས་དགའ་ཡོད་ར། སྤུན་ཀྱག་ཉོག་ཏུ་མི་འདུག་ནམ་བར་ག་ཚོད་དེ་ནམ་བར། ནམ་བར་ག་ཚོད་ནས་སྤྲད་པ་རེད། ནམ་བར་ག་ཚོད་ནས་སྤྲད་ 10ནས་10། 10ནས། ནམ་བར་5སྤྲད་འོང་། ཁྱོད་ནམ་བར་ག་ཚོད་ལས། ཨ་མ་ཁྱོད་ནམ་བར་ག་ཚོད་ལས། ནམ་བར་5.5། 5.5། ང་ནམ་བར་3། ང་ཅག་གམ་གྲོགས་ཅག་བྱུང་བ་བྱུང་ན་གི་ཚོ། 5.5. But this boring འགྲོ་ཆགས་ཟེར། Action this over acting action མང་ཐག་ད་ང་ཚོ་འདི་དེ་ལ་ང་ཚོ་སྒོར་གཞས་ལྟ་གི་འགྲོ་ཡོད་ར། ལྷག་དཀར་སྒོར་གཞས་སྐད་གྲགས་ཆེན་པོ་རྡ་ས་ཟེར། ད་དེ་ལྷག་དཀར་སྒོར་གཞས་དེ་ཊོབ་3ནང་སླེབས་དོ། རང་ཚོ་ལ་ད་ཡ་ལྟད་མོ་དེ་ལྟད་མོ་ཚོ་དེ་ལྷག་དཀར་སྒོར་གཞས་ཊོབ་ག་ཚོད་ནང་སླེབས་དགོས་ར། ད་ཊོ་རོན་ཊོ་སྒོར་གཞས་དེ་ཊོབ་1རེད། ད་དེ་ད་ངས་གོ་ར་ཊོ་རོན་ཊོ་སྒོར་གཞས་ཊོབ་1རེད། གཉིས་པ་དེ་སྦེལ་ཀོབ་ཡིན་ཡ། དྷ་རམ་ས་ལ་རེད། དེ་ང་ངོ་ར་ཨ་རི་རེད་ཡང་མོ། བཊ་འདི་ཡན་དེ་ཡིན་རང་སུ་དང་སྤྱི་འདི་མི་ནི་གི་ཆེ་བོ་ད་ར། ཨ་ནི་རྡ་ས་སྒོར་གཞས་ཊོབ་ག་ཚོད་དེ་ཁྱེད་རྣམ་པ་ཚོ་ག་ད་རོ་བྱེད་ར། འོ་དེ་ལ་ཡ་ད་ང་ཚོ་སྒོར་གཞས་ལྟ་ག་འགྲོ་ཡིན། ཨ་ནི་ཆུ་ཚོད་ད་ལྟ་6དང་ཕྱེད་ཀ་རེད་ས། ང་ཚོ་ད་དགོང་དག་ཁ་ལག་ཟ་ས་ཡིན་ཁ་ལ་ན་དགོང་དག་ཐོན་ང་ཚོ་ལོག་འགྲོ་ཡིན་པ་ཌའི་རེཀ་བིར། སོ་གའི་སེ་འདི་རེད། ཨ་ནི་ང་ཚོ་ཁ་ལག་ཚང་མ་གི་ལོག་ཀ་ལོག་ཀ་ལྔ་ཡོད་ད། ཅི་ལི་གར་ལིག་ཕྲའི་རའིས། ཨ་ནི་ལོ་བ་ག་ཛ། ཨ་ནི་ཨ་མ་གི་ཅི་ཀེན་ཕྲའི་རའིས། Chicken fried rice. ཨ་ནི་ཤ་བ་ལི་སི་ལྔ་ཡོད་རེད། ཨ་ནི་ཐེན་ཐུག་ཐེན་ཐུག་ལྔ་ཡོད་ར། གཙང་མ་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 ཆགས་འདུག་ང་ཚོ་གཉིས་ཚོ་པེ་ཆགས་འདུག་ཨ་མ་གི་དེ་ལྷག་འདུག་ང་ད་ནང་ཁྱི་རེད། བུ་སྤུན་ཀྱག་གཉིས་ཀྱི་གཙང་མ་གཙང་རྐྱང་ཆགས་འདུག་ལེ། ཁྱེད་བ་ལ་རེད་ལེ། པེ་ས་ཝེ་སི་བྱས་མ། ཨོ། པེ་ས་དཀའ་ལས་དཀའ་ལས་དཔེ་འདུག་ར། པེ་ས་བཟོ་ཡ་ག་འདི་དཀའ་ལས་རེད། འདི་རེད། ཨ་ལ་ཡ། གཞན་གྱི། འདི་རེད། འོ་ནས་པེ་ས་སའིལ་ག་འདི་འདུག་ག་འདི་དཀའ་ལས་འདུག་སྒོར་མོ་1གི་ནས་རེད། སྒོར་མོ་10ནས། དེ་དཀའ་ལས་རེད། སོ་ཁ་ལག་རང་ཚོ་ཁ་ཐུག་ང་ཚོ་བསམ་པ་ཡ་ཉུང་ཉུང་ཉུང་ཅིག་ང་ཞག་གསུམ་འཛུམ་ངུར་མི་བསྟན་དགོས་ར། མི་རེ་ཁ་ཐུག་ཚོད་ཆེ་བ་ར་འདྲ་མི་འདྲ་ལ་ ང་ཚོ་གཉིས་ཀ་ལག་ཙ་གྲོགས་མོ་ཞིག་བྱེད་སྲིད། ཁོ་ད་ལ་ཡ་ར། མ་ལེན་ཐུབ། སང་གི་ཨང་། ཨོ། ད་ང་ཚོ་སྒོར་གཞས་རེ་བ་འགྲོ་དུས་ལྷག་དཀར་སྒོར་གཞས། ཨ་ནི་དེ་རིང་ཞོགས་ཀས་ཧང་སང་སྐྱིད་པོ་བྱུང་སོང་ར། སེམས་པ་སྐྱིད་པོ་བྱུང་སོང་། ད་གོང་ས་མཆོག་རེལ། ཨ་ནི་ ཀྲམ་ཀྲམ་ནས་མཇལ་ཧང་སང་ཡག་པོ་ར། ཨ་ནི་མི་མང་ཡང་ཨོ་མང་པོ་སླེབས་འདུག་ར། ཞོགས་ཀའི་བརྟན་བཞུགས་ལ། དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཨ་ནི་སེམས་པ་སྐྱིད་པོ་བྱུང་སོང་། ཞོགས་ཀའི་སྔ་པོ་ཡར་ལངས་ནས་ལས་ཀ་སྒྲུབ་ལས་ས་ཨ། ཀྱེ་གོང་ས་མཆོག་མཇལ་ཁ་དཔེ་ཧང་སང་ཡག་པོ་ར་ས། ཟླ་བ་བདུན་བརྒྱད་ལ་མཇལ་ར་ས་འགྲམ་འགྲམ་ལ་ཡ། བྷི་ལེ་སིང་དཔེ་ཐོབ། ཡེ་ཧང་སང་བྷི་ལེ་སིང་། ཨ་འདི་ནི་གང་དུ་སླེབས་མ་དཔེ་དགའ། ཨ་ནི་ང་རང་ནི་ངེད་ཀྱི་དང་པོ་རང་བི་ཌིའོ་ལ་ཡི་ར་ཨ་འདྲ་འགྲོ་ཁ་ལོ་རེད། གོང་ས་མཆོག་གི་སང་གི་བརྟན་བཞུགས་རེད། མི་ད་མི་ཁ་ཤས་ད་འགྲོ་ཡོད་གི་རེད། ཁ་ཤས་མ་འགྲོ་ནས་ང་ཁ་ར་ཨ་འདྲ་འགྲོ་རེད། འདི་སོ། ད་ང་ཚོ་ཚང་མ་འགྲོ་དེ། ང་ཚོ་དེ་ནོར་བུ། དེ་ང་ཚོ་ནོར་བུ་དེ་ཡོད། ང་ནོར་བུ་དེང་ཕར་སི་ཊི་ཊའིམ་ལྟ་སྐོར་ད། ཕར་སི་ཊི་ཊའིམ་སྒོར་གཞས་འཁྲབ་སྐོར། ཕར་སི་ཊི་ཊའིམ་ནོར་བུ་སྒོར་གཞས་ལྟ་ག་འགྲོ་རེད། ཐམ་ནེལ་བཟོ་དགོས་སམ། ཐམ་ནེལ་བཟོ་ས་རེད་མི་དེ་ཐམ་ནེལ། ད་ཊུ་རི་སི་ག་ཚོད་འདུག་ཊུ་རི་སི་ག་འདྲ་མང་པོ་འདུག་དེ་སྒོར་གཞས་ལྟ་ག་སྒོར་གཞས་ཀིང་། སྒོར་གཞས་ཀིང་འགྲོ་སྟ། འདི་ད་དམ་ས་ལ་བརྗོད་ནས་མེད་ན་སྐད་གྲགས་ཆེ་ཤོས་འདི་རང་ད་ཆ་རུམ་ཡོད་ཆེན་པོར། སྔས་མ་ཁྲོམ་ས་བསྡད་ཡོད་ད་ར། སྔས་མ་ཁྲོམ་ས་སྔས་མ་ཉི་མ་ཏོག་ལ་ཡོད་ད། ལ་བིང་བཙོང་ལ་བིང་བཙོང་ལ་ཡོད་ད་བཙོང་གི་འདུག་དངོས་གནས་ལས། ལ་བིང་དཔེ་ཡག་པོ་འདུག་ད་དེ་ལ་ཡ་ག་ལ་ན་ཊུ་རི་སི་ཧང་སང་ཡ་མང་པོ་འདུག་ཨ་ནི་ཚོང་ཁང་འདི་ལ། ཨ་མ་ཨེན་ཊིག་ཨེན་ཊིག་ལས་དེ་ལ་བིང་ཡག་རུ་ཟེར། ཨེཊ་ལིསི་ལ་བིང་མ་རྩ་ཉུང་ཉུང་ཁེ་བཟང་ཡག་པོ་འདུག་ཨ་ཡ། སོ་ད་མོམ་ལ་བིང་བཙོང་མེད་རེད། ངས་ལ་བིང་བཙོང་ཧང་སང་མང་པོ་ལས་ག་ལ་ན་མ་རྩ་འགྲོ་མ་རེད་ད། ཨ་ནི་ལྡི་ལི་ལ་བར་བར་ཡང་སེ་ཡང་སེ་འགྲོ་ཐུབ་མ་རེད། What do you think? ལ་བིང་བཙོང་ན་ཡག་ས་རེད། ཡག་པོ་རེད་བ། འདི་ཚོ་ཚང་མ་འདི་ར་ག་རེ་ལས་ཀ་ཁ་ཆེ་ན་ངོ་ཚ་དོ་ཡོད་མ་ར། ཨ་ནི་འདི་ཚོ་ཁེ་བཟང་དེ་ཡག་པོ་ཡོད་རེད། འགྲོ་སོང་ཉུང་ཉུང་མ་རྩ་ཉུང་ཉུང་ར། བྱས་ཙང་ང་ཡང་འོ་དེ་རང་ལབ་ཀྱི་ཡོད། ང་ཚོ་ངོ་ཚ་ཚང་མ་འདི་ག་ལ་ལ་བིང་བཙོང་ན་ཁེ་བཟང་ལྟ་བུ་ར་ཚོ་མ་རྩ་ཉུང་ཉུང་ར་ཁེ་བཟང་ཡག་པོ་འདུག་མི་སུ་ནི་ལས་ཀ་འདི་རང་བྱེད་ཀྱི་མ་ཤེས། ཨ་ནི་འདི་ག་ལ། ཀེམ་པ་སི་ཅི་གོ་རེ་ལ་བིང་དཀར་པོ་སེར་པོ་ཚར་ད། ཁྲོམ་ས་ཡིན་དེ་རོ་ཡོད་ན་མྱང་ར། ཚོང་ཁང་ཡིན་དེ་རོ་ཅིག་ལ་ལ་བིང་ས་ད་ཚར་རེ་སྨྱོན་པ་ར་འགྲོ་ར། ཉི་མ་ལ་སྒོར་མོ་1000་2000་མིག་ཟིན་ཚར་རེ། ད་ངས་ཨ་མ་ལ་བིང་བཙོང་ཡ་ཡིན་ལ་ས་ཡིན། བིང་བཙོང་ཡ་བི་ད། འདི་མ་རེད་ད། བཙོང་ཡ་མེད། ལ་བིང་བཙོང་ཡ་མེད་ལ། ང་ནི་ལ་བིང་བཙོང་བཙོང་ལ་ཡོད། འདི་ལ་ཡ་ག་རེ་དགོས། མ་རེད། ལ་བིང་བཟོ་མཁན་མང་པོ་འདུག་ཟ་མཁན་མང་པོ་འདུག་དགའ་མཁན་མང་པོ་འདུག་ལ་བིང་ཕེན་ཧང་སང་མང་པོ་འདུག་རྒྱ་གར་བོད་པ་ཚང་མ་ལ་བིང་ཟ་གི་འདུག་ད་ག་ཚོད་དེ། ནུ་བུ་ལ་རྙོག་དྲ་བཤད་ང་ཚོ་ལ་ང་ཚོ་ཀེ་ཧྥེ་ཅིག་ལ་ཡོད། ཧའི། हाँ? क्या नाम है? नोबू। हाँ, नोबू। Thank you. Bye bye. ནུ་བུ་ལ་ལ་འདི་ཕེན་མང་པོ་ཕེབས་འདུག་ད་ཚང་མ་ཡི་ནུ་བུ་ལ་ལ་ཧའི་ཧའི་ཧའི་ལབ་ཀྱི་འདུག་ནུ་བུ་ལ་ཡ་ཨིན་སྙིང་རྗེ་འདུག་ལབ་ཀྱི་འདུག་ད། ཁྱོད་ལ་དགའ་མཁན་མང་པོ་ཕེབས་འདུག་ད་ནུ་བུ་ལ། ཧ་གོ་སོང་། ནུ་བུ་ལ། ནུ་བུ་ལ། ནུ་བུ་ལ་ལ་ཚང་མ་ཡི་very cute, very cute ལབ་ཀྱི་འདུག་ད། རེད་ད། སྐད་ཆ་མགོ་ཚོས་འགྲོ་བྱ། We are at this cafe, cafe, cafe. Oh, thank you so much. Oh, look at that. ཨེ་ཨེ་ཨེ་ཁྱོད་ཟ་ཡ་མ་རེད། ན་ལེ།